ད་དེ་རིང་ད་སུ་འདྲའི་གར་ཆི་སྐོར་ད་དེ། ད་དེ་རིང་འདི་བྱས་པ་དེ་གློག་ཉོ་བ་ལས་ད་ཁོ་གི་ཁོ་ཉམས་མྱོང་ཡོད་ར་ཡང་ཁོ་ར་ཀེ་ཧྥེ་གཉིས་ཡོད་ར། ཧ་ནོག་ད་དང་སན་སེཊ་ཀེ་ཧྥེ། ད་ཁོ་རང་གི་རའིཌ་འགྲོ་ཆེ་ཡོད་ནི་དེ། སྐད་ཆ་ཟེར་གོ་མ་རེད་ད། རའིཌ་འགྲོ་ཆེ་ཡོད་ནི་ཉིན་ལ་འོང་དེ། སྙིང་རྗེ་བོ་ཁོ་ང་ལ་ཡ། ད་ཁོ་ར། སྙིང་ལ་ཡོད། དེ་ཕྱིན་ད་དེ། རོགས་པ་བྱེད་རོགས་བྱེད་ལགས་སོ། ཁོང་ཚོ་ག་ལ་ཁྱོད་ཀྱི་ཧེང་གིང་ལའིཊ་དང་ཡ་ཕོ་ཀ་སི་དང་། ཧེང་གིང་ལའིཊ་དང་ནི་ལི་ཆེ་ཡོད་དེ་ཛུས་ཏོ་མ། ག་ནི་མ་ཨོ། དེ་ཝ་ཡར་དེ་མ་ཕབ་ཨ་ནི་དེ་ཕོ་ཀ་སི་དང་། ཡང་མིན་ན་ཁྱོད་གར་ཆ་ར་གི་ཊུབ་ལའིཊ་བེ་ནི་ཡོ་ཧེང་གིང་མེ་སི། ཨེ་འདྲ་རེད་དེ་དེ་ངས་ངས་ཁྱེད་ཚོས་ཟ་ལ་རེད་པ་ངས་ཁ་དེ་གཉིས་ལ་མོ་རེད་དོ། དེ་ཕྱི་ནས་ཁ་ནས་ད་དེ་ད་དཔེ་ལེ་རོ་དེ་ད། དེ་ཅི་བ་ལ་དེ་དེ་ང་ཚོ་ཇིམ་ལ་འདུག་ང་ཚོ། དེ་རེད། ལོ་གོ་ཇིམ་ལ་སིང་ཏོ། དེ་རེད། ལོ་གོ་ཇིམ་གྲུ་བཞི་གྲུ་བཞི་གྲུ་བཞི་ཞིག་གི་བཞི་བ་ཡོད། ལོ་གོ་ཨེ་ལི་ཌི། རེད། དེ་ལའིན་གཅིག་བཏང་ཡ་བཟོ་བ་ཞིག་གཅིག་གཉིས། དེ་གཉིས་ལས། དེ་རེ་གཉིས། གསུམ་ཉོས། གཅིག་ཁང་ཉོས། ཨ་ནི་ཕོ་ཀ་སི་ལའིཊ། ཕོ་ཀ་སི་ལའིཊ། ཨེ་ཀུ་ལི་ཅ་ལོ། ལེཕ་རའིཊ་ལ་འཛིང་ཉོ་འགྲོ་དོ་ཡོད་དེ་འགྲོ་ཡོད། ད་འགྲོ་ད་འགྲོ། ད་ང་ལག་པ་དེ་ཞིག་གིན་འགྲོ་ཡ་ས་ལ་ཆེ་ལོག་པ་ཅ་ལ། ད་ཨ་བུ་ད་ཁོང་ཚོ་དུ་འགྲོ་དེ་ད་དེ། གདོང་པ་དེ་ལས་བཟོ་དུ་ཞིག་ཚང་མ་ཐོ་ཐོ་རྒྱང་བྱས་ཤིང་། ད་རེད། ཅ་ལག་གོ་ཅ་ལག་གོ་ཤ་ག་རེ་སྟེ། ཅ་ལག་ཅ་ལག་ཅ་ལག་འདི། ཨ་བུ་ཁ་ཆེ། ཨ་བུ་ཁ་ཆེ་ཊྲའི་སེབ་འདི་ལ་བར་འདི། ཊྲའི་སེབ་ཆ་མེད་དེ་འདི། ཨོ་ཁེ་ད་དེ་འདྲ། ཅཱན་དི་ནི་ཅོག་ལ་ད་ཨི་ལེག་ཊི་རི་ཀལ་ཅ་ལག་ཉོ་ག་ལེན་འགྲོ། དེ་གློག་བཙོང་ས་ཁོ་རང་གི་དེ། ཅ་ལག་གློག་ཅ་ལག་ནི་ཁྱེར་བར་ད། ཕོ་ཀ་སི་ལའིཊ་འདུག་ད་ནི། ཨ་ནི་གློག་གི་བིམ་འདུག་ད། ད་དོ་དེ་ད་ང་ཚོ་དེ་སི་པི་ཀར་དང་རྐང་ཁ་ཤས་ཤིག་ཉོས་ལགས་སོ། ད་དེ་གི་ད། སྒོ་ནས་སྒོ་ར་རྒྱག་ག་ལེ་འོ་ཐུག་སར། ཨ་ནི་འོ་ནི་རེད། ད་ད་ང་ཚོ་དེ་ཨོ་ཊོ་ནང་ལོགས་ད་ཅ་ལག་ག་རེ་བཀྱག་འོ་ན་ད་ག་རེ་བྱེད་འོ་ན་དེ་ཏེག་ཏེག་བྱེད་ཡ་རེད་ད། धीरे कर, धीरे। अब अपने लोकल बोल दिया, हमारा मसाज को तो लोकल ही होगा। मैं लोकल नहीं है यार। कुश्ती वाला लोकल। यूज है। वाह, वाह, वाह। Alright, ཚང་མ་ལ་welcome back. ད་ད་ཅི་ང་ཚོ་གང་ཟག་ང་ཚོ་གང་ཟག་མ་རེད་ད། ང་གཉིས་ཡང་ཡ་སྐྲ་གཏུབ་མ་ལི་ཤི་དང་ཚང་མ་ཕྱིན་ར། ཁ་སང་ཉི་མ་གཉིས་ཡ་མ་མཇུག་དེ་རེད། ཨ་ནི་ཁོ་རང་དེ་ཨ་ལ་གའིཌ་བྱེད་མཁན་ཁོ་རང་རང་རེད། ཨ་དེ་ཚེ་རིང་ད་ཡོད་ཅེ་བི་ནི་ཁོ་རང་མཉམ་དུ་སླེབས་དེ་ར་རོགས་པ། ད་འོ་དེ་འདྲ་བྱས། ད་དེ་རིང་ང་ཚོ་དེ་Mall of India ལ་དེ་འགྲོ་ཡིན། དེ་སྔོན་དེ་ལ་ང་ཚོ་སོང་དུས་ཡིན་སྔོན་ཡིན་ལ་ཐེངས་མ་གཅིག་འགྲོ་ཚར། ཁྱོད་ཚོ་ང་ཚོ་ལ་ཡིན་བསམ་སྟེ། ནོའི་ཌ། Mall of India དེ་ཆུ་ཕྱེད་ཀ་ལམ་ཁར་ད་ནོའི་ཌ། ཨ་ནི་ཁ་ཤས་མང་ཆེ་མོལ་འགྲོ་དུས་ག་ལ་གུར་གང་ཐག་རིང་ཤོས་འགྲོ་ད། ཆུ་གཅིག་ཏུ་ཕྱེད་ཀ་ཆུ་གཅིག་ལམ་ཁར་དེ་ར། ཨ་ནི་Mall of India ལ་དེ་ཆུ་ཕྱེད་ཀ་ལམ་ཁར་དུ་ར། ཨ་ནི་མོལ་ཆེན་པོ་ཤོས། ད་འོ་དེར་གཅིག་འགྲོ་དུས་ཡོད། ང་ཚོ་ག་རེ་ཁ་ཆེ་རེད། ཁ་ཆེ་སོང་རེད། དེ་རིང་ང་ཚོ་ཏི་སི་རེས་ལེན་འོ་ར། ཁ་སང་བཀའ་འདྲི་ཉུང་འགྲོ་འགྲོ་ཡིན། ཁ་སང་བཀའ་འདྲི་ཞུ་ཁ་སང། ཁོ་ཟིན་རོ་ཡ། ཉིན་གུང་ཁ་སང་ཡོད་ཉིན་གུང་ཁ་ལ། མེད་མེད་དེ་དེ་མ་རེད། ཕ་གི་ཡུ་ཊརན་ནས། ང་ཚོ་མོལ་ནང་འཛུལ་བ་རང་ཚོ་ཕ་གི་འགྲོ། ཨོ་ཁེ། ང་ཚོ་ཁ་ཆེ་རེད། ཁ་སང་ནས་ཡོད་བྱུང་། ཁ་ལག་ང་ཚོ་ག་འདྲ་ལོ་ཞོགས་ཀས་གཅིག་ཟ་ར། དེ་ནས་ཆུ་ཚོད་དགོང་དག་ཆུ་ཚོད་9་པ་དེ་བ་ཁ་ལག་ཟ་ཡིན་ད། ལན་ཆི། ལན་ཆི་སོ་རི་ལན་ཆི། དོན་དག་ཁ་ལག་ལོ་དུས་གཅིག་ལ་དུས་གཅིག་ལ་ཡོད། ཉི་མ་གཅིག་ལ་དུས་གཉིས་མ་ཁ་ལག་ཟ་ར་མ། གཟུགས་པོ་པུ་ར་དེ་ཆགས་སོང་ཡ། ཨ་ནི། འདི་ངའི་ཉི་མ་དེ་ད་ང་གཉིས་ཉི་མ་ཉིན་གང་བ་ག་རི་བཏང་སླེབས་རོ། ང་ད་བཏང་མ་ད་དེ་དེར་ཁོ་བཏང་སླེབས། ཁྱོད་བཏང་ཁྱོད་བི་ཡ་བཏང་སོང་ཡ། ང་ཁ་ཡི་བི་ཡ་རོ་བཏང་དེ་མོ་ར་ཧོ་དེ་འགྲོ་ཕྱིར་ར་ད་གཟུགས་པོ་པུ་ར་ཐང་ཆད་ད་དེ་དེ་རེ་སི་བྱེད་དེ། ཕ་གི་ལེབ་སའིཌ་འགྲོ་དུ་སུ་ཡུ་ཊརན་ནས། ད་ཤོ་པིང་བྱས་ད་ལེབ་ནས་འགྲོ་ནས་འདུག་ཐོན་རེད། འོ་ཆེ། ཁ་སང་ང་ཚོ་ཤོ་པིང་མང་པོ་བྱས་ཚར་ད། འོ་དེ་ཚོ་གང་ཚང་ཡིན་གྱི་རྗེས་ལ་ཡག་པོ་ཞིག་སྟོན་དགོས་ར། ག་རེ་ག་རེ་ཤོ་པིང་བྱས་མེད། འདི་འདི་རུ་འདུག་ཞིག་ཉག་དེ། ལེབ་སའིཌ་དེ། ནེབ་ལེ་རོ་དེ་ལ་ནེབ་སོང་དེ་མ་སོང་ན་པ་ཝར་ཀ་མ་པ་ཝར་ནེབ་བྱེད་དུ་སོང་དེ་ཡིན། ཨ་སོང་དེ་ནེབ་བྱེད་ན་ག་ཡག་པོ། ནེབ་བྱེད་ན་ག་ཡག་པོ། འདི་ལི་གོ། ག་ལོ་ལེ་དེ། ག་ལོ་ལེ་དེ་ལི་རེད། ག་ལོ་མ་རེད། ག་ལོ་མ་རེད། ག་ལོ་ལེ་དེ་ག་ལོ། ག་ལོ་ལེ་དེ་ལི་རེད། ཁྱེད་ཆེན་པོར་དོ་ཡང་ང་ད་ཆ་ན་དེ་ཞིག་དེ་ནི་པ་རེད་ར། རའིཊ། ཀ་མ་ཆུ་ནེབ་ལེན་པ། ག་ལོ་དེ་ལེ་ལེ་ས་དེ་ཞིག་ག་ལོ་དེ། ཨོ་གེ་མི་འདུག་ཨ་བུང་ལ་ཆུ་ག་དེ་ཁ་ཆུ་ཆུ་ཞུ་དོ། ཨ་ནི་མ་ལ་གེ་ཉི་མ་གཅིག་གང་ཟག་ག་དེ་ནང་མ་ལེ་རེད། སང་ཉིན་དེ་ལ་ཌའི་རེག་རྒྱུག་མ་རེད། གནངས་ཉིན་ང་དེ་རྒྱུག་རེད། ད་ད་ལྟ། མོ་ཊ་སྐྱོད་ད་ཡིན་པས། ད་བཙུགས་རྐུབ་བཙུགས་ད་བསྡད་ཡོད་རོགས་ཡ། དཀའ་ལས་ད་ཡོད་རོགས་ཡ། ཨ་རོ་མ་སི་ད་འདི་འདི། ཨ་རོ་མ་སི་ད་མོ་ཊ་ཁོ་ད་མི། ཁྱོད་ད་ཡིན་པས། ཁོ་དེ་ནས་དཀའ་ལས་ཁག་ཁྱོད་དཀའ་ལས་ཁག་ད་འདི་ཁ་རེད་དེ། ཁོ་འདྲ་མ་རེད། ཁ་ཆེ་འདྲ་བ། ཁོ་འདི་རེད་ར། ཁོ་ཀུ་ཏོ། ཨ་རེ་ཇ་པ་ནིས་ཁ་རེད། ཇ་པ་ནིས་ཁོ་ཇ་པ་ནིས་ཁོ་བོད་མ་རེད། ཁོ་ཇ་པ་ནིས་ཇ་པ་ནིས་རེད། ཇ་པ་ནིས། ཇ་པ་ནིས་རེད་ཁོ། ཇ་པ་ནིས་རེད། ཨོ་ཁེ། ད་དེ་ལས་ཚ་ཐུང་ད་དེ་བཙུན་མོ་དེ་ཚ་དཔེ་ཡག་པོ་འདུག་དེ་སའིཌ་ང་ཚོ་དེ་ད་གོ་ཀར་ཊིང་ལ་ཤོ་འོ་དེ་བཏང་ག་ལེན་པ། མོ་ཊ་བཏང་ཤེས་ཡོད་པ་ཅིག་མོ་ཊ་བཏང་ཤེས། ཨོ་ཊོ་མེ་ཊིག་བཏང་ཤེས་ཀྱི། ཨོ་ཊོ་མེ་ཊིག་བཏང་ཤེས་ཀྱི། མོ་ཊ་བཏང་མ་ཤེས་ན་དེ་ནི་དེ་བྱས་བི་ཀེ་བཏང་ཡ་ད། ཨོ་ཊོ་མེ་ཊིག་བཏང་ཤེས་ཀྱི་ཡོད་ཀུ་ཤི་ད་ཤེ་ན་ཚ་ཉོ་སིས། དེ་ཁྱིམ་ཉག་གོ་དེ་བཙུན་མོ་ཚ་ཡག་པོ་འདུག་ད་ཅུང་མ་སྤུ་འགྲོ་ཁྲིང་ལེ་ན། བཙུན་མོ་ཚ་དཔེ་མོ་བཙུན་མོ་ཚ། ཀྱེ་དེ་གནམ་གྲུ་ལེན་ཆི་དོ་ལ་འོ་མར་ད་ཨེར་ཨིན་ཌི་ཡ་དེ་དོ། ཨེར་ཨིན་ཌི་ཡ་དུ་བེ། འདི་ཆོར་འབོ། གནམ་ཐང་ལས་དོ་ཨང་ཟེར། གནམ་ཐང་ལས་དོ་བེ། ཧོ་ཊེལ་ནང་འཛུལ་ལས་ཟེར་ད། དེ་ད་འདི་བེ་ཁར་གོ་བུད་བང་ལ་ལས་ཇོ་ཡིན། དེ་ཁྱོད་ཚོ་དེ་གནམ་གྲུ་ད་དེ་ཧོ་ཊེལ་ནས་མར་ཐོན་ལས་ཤི་བབ་རེད། སྙིང་རྗེ་མོ་ཟེར་ཤི། ཨ་ལས་གནམ་གྲུ་ནང་ཁ་ལག་ཟ་ཡ་འགྲོ་དེ་རེད་ད། ཨོ་དེ། གནམ་ནང་ཅུ་ཅུ། དེ་གནམ་གྲུ་ང་ཚོ་གནམ་གྲུ་ལས་ཨེར་པོར་དེ་ལས་གཏོང་རྒྱུ། དེ་གནམ་གྲུ་རྒྱབ་འགྲོ་སྲིད་ད། དེ། དེ་Formula One ད་ང་ཚོ་དེ་སླེབས་ད་དེ་ཨ་སི་ཊའིམ་པཱས་དེ་རིང་ཆིལ་བྱེད་ག་ད་དུ་རེ་རེ་ལ་ཡིན་སོང་འདི་མཉམ་དུ་སོང་འདི་དང་ཚེ་རིང་མཉམ་དུ། གཉིས་ཆ་མོ་ཊ་ཐོན་བཏང་ཤིང་གོར་ད་ང་ཡང་ཨོ་ཊོ་མེ་ཊིག་མ་བཏང་མ་ཤིང་ཡིན་དེར། ད་དོ་ཞང་མེ་ཁོ་གཉིས་ད་ཏིབ་གོ་ད། དེ་Formula Level Karting། ད་ང་ཚོ་ཧ་ལམ་མ་སོ་དེ་ཀོན་ཊེག་ཞུ་ཞིག་སའིན་རྒྱག་ཡོད་འགྲོ་ཆི་བོ་དུ་ད། རི་སུ་སུ་སུ་ལེན་དགོས་དེ་ཚང་མ། དེ་ད་ག་འདྲས་དུ་གྲོགས་ཆེན་པོ། ས་ཆ་ཨོ་ཆེན་པོ་དུ་ད་གེ་སྐར་མ་10། སྐར་མ་10་ལ་1500་ལ། དེ། ཚོ་བཏང་དུ། ཨ་མ་མགྱོགས་པོ་བཏང་གི་འདུག་དེ་ཁོ་ཚོ། དེ། སོ་རེ། ད་ང་ཚོ་བཏང་ཡག་རེད། Finally. འདུག་དེ་ལྟར། Accelerator, accelerator, brake. ཚེ་རིང་དེ་དང་ལིཌ་བྱེད་ངེས། Double बैठे। Right side accelerator है स्पीड के, left side break है स्टॉप के लिए। दोनों पे एक साथ प्रेस नहीं करना है, वरना आपको दो बार वार्न करेंगे, तीसरी बार में डिस्क्वालीफाई कर देंगे। मेजर हिट करते आपको first time disqualify कर देंगे। On track card में कोई प्रॉब्लम होता है, कार्ट से बाहर नहीं आना ना, तो सेफ्टी गेज निकाल। जब आपको टाइम खत्म होगा, आपको वहाँ से चेकर्ड फ्लैग दिखाया जाएगा। ཚེ་རིང་འགྲོ། དེ་ཚེ་རིང་སངས་རྒྱས་ཚེ་རིང་གི་གསུམ་པར། ཨ་ཛཱད་མར་ཀེ་ཊི་ལ་ན་མར་ཀེ་ཊི་ལ། ཨོ་ཁེ། ད་ཡང་དེ་དེ་རིང་ཡང་ང་ཚོ་མོ་ནི་འགྲོ་འདོད་རེད། ས་རེད། ས་དར་བ་ཛར། ས་དར་བ་ཛར་ལ་འགྲོ་འདོད་རེད། ཨ་ཛཱད་མར་ཀེ་ཊི་ལ་འདུག་དེ་ལ་ཡང་ང་ཚོ་ག་རེ། ཀབ་པླེ་ཊི་དང་དེ། ད་ཀི་ཅིན་ག་ཅི་ཅ་ལག་འདུག་དེ་ལྟ་བ་འགྲོ་འདོད་ཡོད། ཨ་ནི་རྒྱབ་ལོགས་དེ་ཚེ་རིང་། ཚ་བ་ཚ་བོ་དེ་གི་ང་ཚོ་འདི་ལ་མོ་ཊ་བཏང་འགྲོ་ཡོད་མ་རེད། ག་ཅི་ལབ་ན་མོ་ཊ་བཏང་ན་ཊ་ར་ཕིག་བྱས་ཨ་ནི་པར་ཀིང་ལ་དེ་དཀའ་ལས་འདུག་དེ་ཕྱི་ནས་ཨ་ནི་ང་ཚོ་དང་པོ་ཨོ་ཊོ་ནང་སླེབས་ཡིན་རོ། MG་ནས་འདི་ནས་ཡང་དེ་འདི་ནས་BMW་ནང་འགྲོ་དེ་ཡོད། BMW་ནང་འགྲོ་དེ་ཡོད་ང་ཚོ། वो ग्रीन ले, वो इलेक्ट्रिक ले। Electric rickshaw དེ། ཨོ་དེ་ཀིམ་ཡང་ཨོ་དེ་ད། ཨོ་ཊོ་ནང་ཚ་བ་ཚ་ཉེན་ཁག་འདུག་ཡོད་དེ་དེ། ག་རེ། རླུང་ལེགས་འདུག་ཨོ་ཊོ་ནང་ཚ་བ་ཡོད་ཚིག་སེ་ཡོད། རེད་འགྲོ་ཞེས་ད་ཕ་ལུས་ར་སྟོན་ར། ད་ང་ཚ་ནང་ཚོ་དེ་དཀའ་ལས་རྒྱབ་པ་འགྲོ་གོ་ར་ད་ཤི་མ་ཤི། ཨིན་ཕ་ར། ཨོ་ཊོ་མ་རེད་དེ་ཡག་ཤོས་དེ་ག་རང་རེད། སའི་ཀལ་རིག་ཤ་དེ། BMW་དེ་ཡག་པོ་འདུག་དེ་ལ་དེ་ཡག་པོ་འདུག་ངས་རིབ་ཅར་ཅར་ཞིག་ཚེ་རིང་རྒྱབ་ཏོ་ད། དེ་ང་ཚོ་ནང་ནས་ཀམ་ཕོར་ཊེ་བལ་ཚ་ཤོས་ཚེ་རིང་དེ། ཚེ་རིང་དེ་ད་རྒྱབ་ལ་ཁོ་ལ་VIP་སི་ཊི་སྤྲད་ཤེས་ཐོག་རྒྱབ་ལོ་བིའུ་གང་ས་ལྟ་ལ་འགྲོ་འགྲོ་ཞིག་ར། ང་ཚོ་དེ་ཀབ་པླེ་ཊི་ཉོ་ས་རེད། ད་ལྟ་སའིཌ་གང་ས་ཀབ་པླེ་ཊི་ཉོ་ས་རེད། Glass and crockery. དེ་རའིཊ་ལེཕ་ཚང་མ་ཀབ་པླེ་ཊི་ཉོ་ས་རེད། རྒྱག་ཚེ་ཞིག་འདུག་ད། ཀོ་ཧྥི་གི་ཅིག་དང་། ཉི་མ་ཨ་འདྲ་ཚ་བོ་འདུག་ད། ད་བྱས་ཡོད་མ་རེད་ལ་ཡིན། འགྲོ་རེད་ལ་ཡིན། དཀའ་ལས་རྒྱག་རེད་ལ་ཡིན། ཧེ་ལོ། དེ་ཡག་པོ་ཅིག་ལ་རོགས་པ་ཡག་པོ་ཡོད་རེད་བ། དེ་རོགས་པ་ཨ་འདྲ་ཡག་པོ་དེ། ཁོ་ཚང་མ་ཤིང་གོ། གཅིག་དེ། ཚེ་རིང་བྷའི། རོགས་པ་དེ་འདྲའི་དགོས་རེད་ལ་ཡིན། མང་པ། ད་སོང་དུས་འདྲ་མི་འདྲ་སྟོན་འདུག་ག་རེ་ག་རེ་དགོས་ཡོད་མེད་ཚང་མ་བྲིས་འདུག་དེ། དེ་ཨོབ་ཤན་རེད་ད། དེ་འདྲའི་རེད་ལ་ཡིན། དེ་ཤ་ཡི་ད་ཚང་མ་ཆེ་ག་སི་ཊེ་ཊི་བྱེད་ས། ང་ཚོ་ཤ་དོག་གི། དེ་འདྲའི་རེད་ལ་ཡིན། རོགས་པ་ཀེ་ཧྥེ་ཨོ་ནར་རེད་ལ་ཡིན། ལ་ཁིང་མ་རེད། ང་ག་ཆི་གོ་མར་ཚང་མ་ཁོང་ཚོ་ཆི་འགྲོ་དེ། ཨ་ལེ། ཁོ་བི་ཟ་ཁང་ལ་ཉམས་མྱོང་ཡོད་རོ། ཆེ་རེད་རོ། ཆེན་པོ་ཆེན་པོ་ཡིན་ན་ཡག་པོ་ཁ་ན་ད། ལག་པ་ཚིག་ཡག་པོ་ཚིག་ར་མིན་ལོ་ཚོ་འདི་འདི་ཚིག་མ་འདི་གོ། འདི་འདི་གོ། ད་ད་ལྟ་སྤུངས་པོ་ད་ད་ད་ཡང་ད་ལོ། ང་ཚོ་བི་ཌིའོ་རོ་ཅིག་རྒྱ་ཆུ་ཡོད་མེད་གང་ཤེས། ཁ་སུམ་སུམ་རྒྱ་དེ་ཡོད། ཕལ་ཆེར་འདི་མ་འགྲོ་ཤེས། འདི་འདི་འདི་ད་བྷི་རེ་ཌི་དང་གཉིས་ཀྱི་རོ། དེ་འདྲ་འགྲོ་ཅི་ཡོད་རེད། དེ་རེད། ཁྱོད་རང་གཉིས་ཁྱི་དེ་ལེན་པོ་དེ། རེད་རེད་ཁྱི་རེད། ད་གར་གར་ཅིག་ལྟ་ཡར་ད། ཐབ་ཚང་ཆེད་དུ་ག་རེ་ག་རེ་དགོས་ཡོད་མེད། དེ་དེ། ད་འདྲ་ཡག་པོ་ཙང་མ་ཅ་ལག་པ་ཅ་ཅ་ལག་ཅ་ལག་དེ་ཚོ་པ་ཅ་ཐང་ཉོ་གོ་དུ་མིན་ཀོ་ལི་ཊི་ཡག་ཉོ་གོ་དུ་དེ་ཤི་མ་ཤི། ད་ལྟ་ད་མེད་ར་མང་པོ་ཅིག་ག་རེ་ག་རེ་དགོས་ཡོད་མེད་ཚང་མ་གདམ་གི་གདམ་གི་བྱེད། ཨ་ནི་སའིཌ་ལ་བཞག་གི་བཞག་གི་བྱེད། སའིཌ་ལ་བཞག་པ་ར་ད་གི་ད་གི། དེ་ཧ་པ་དེ་གོ་དེ་ཚོ་ག་རེ། དེ་སྣུམ་ཕ་རའི། སིང་གལ་གོ་ཌ་བལ་གོ་དེ་ཁྱེད་རང་ཌ་བལ་ཡག་ག་རེད། སྣུམ་ཕ་རའི་ཌ་བལ་དེ་ཡག་ག་རེད། བེ་སི་ཊི། ཕ་རེན་ཆི་ཕ་རའི། ये 12 इंची बाउल। ཅི་ཀིན་ཝིང་སི་ས་ད་འོ་དེ་རེད། ཕ་རེན་ཆི་ཕ་རའི་སི་ད་ཕ་རའི་བྱས་འདུག་ཞུས། ཨོ་ཁེ། ད་ཁྱོད་ཚོ་དེ་ཅ་ལག་མང་པོ་ཞིག་ལྟ་ཚར་རེད། ད་འདུག་སྟེར་ད། གཅིག་དེ་དེ་ཚོ་རེད། ད་དེ་ཡིན་ནས་དེ་ཞིག་གི་ཀ་ལར་ལྟ་དེ་ཡོད། སུ་འདྲེ། སུ་བུ་སོ་ལ་དེ་ཨ་རེ་ཡོད་ས་དེ། གྷི་རེ་ཡིན་ནས་དེ་གཉིས་ཆུང་ངུ་དེ་ཡ། དེ་ཀ་ལར་ཤ་ཚང་འདུག་ཨ་ནི་ནག་པོ་འདུག་ཨ་ནི་ཡང་གྷི་རེ་འདུག་ཨ་ནི་ཡང་གཅིག་དེ་འདུག་ར་དེ་ཀ་ལར་དེ། དེ་འདྲ་རེད་རེད། ལྟ་དེ་གང་ལྟར། སུ་ཀེ་ར་བོལ་ཚང་མ་ཅིག་ལ་སུ་ཡོད་རོ། འདི་དུ་སྐྱ། འདི་དུ་མ་སའིཌ་ལ་ཏེ། པ་ཏྲ་ཁ་ཏི། ཧེ་ལོ། སུ་ལ་ན་ཀེ་སི་ཊོག་དུ་རེ་ཌི་མི་ཡ་ད་མང་པོ་ཞུ་ཉོ་དགོས་འདུག་ཡ་ཤི་མ་ཤི་དེ་ཚོ་གང་ས་ད། འདི་ད་ལྟ་དེ་སྟ་དེ། ད་དེ་ཚོ་ད་ཐོང་ཉོ་རེད། དེ་ཚོ་ད་ཕིག་སི་ཊོ་རེད། ཀ་ལར་ཀུ་ལར་ད་ཤི་ར་ད་དེ་ཚོ་ཀ་ལར་ད་བ་མང་པོ་ད། དེ་ས་བ་ནི་ད་ང་ཚོ་གང་ལེན་པ་དེ་དེ་ལ་པུ་ར་གོ་ཌའུན་རེད། ཅ་ལག་ཤི་མ་ཤི་དེ། ཅ་ལག་གང་ས་ར་ཡི་དེ་ལ། བློ་བཟང་གིས་དེ་ཚོ་མཐོང་ན་ཁོ་ཉོ་ངོ་ཡ་རེད། བེ་ཀ་རི་གི་ཚང་མ་འདུག་ད། ཐབ་ཚང་ཅ་ལག་འདུག་ད་ཐབ་ཚང་ཅ་ལག་छोटा मिल जाएगा, बट अभी ठीक है, बस ये भी ठीक है वैसे तो। ད་ག་རེ་ཡོད་ཚང་མ་འདུག་ད་དེ་ལ་ཆོ་ཐབ་ཚང་ཅ་ལག་དང་ཀེ་ཧྥེ་དང་རེ་སི་ཊོ་རན་གྱི་ཅིག་གང་ཚ་ཚ། ये भी एक करना है। अब ओपन कर लो क्या? འདི་ཧ་ཅང་ཌི་ཕ་རེན་ཊི་ལབ་རོ། འདི་ག་ཆེན་པོ་མེད་ཨ་ནི་ཁོ་རང་འདི་ཆུང་ཆུང་ཁོ་རང་ཨི་ལེག་ཊི་རིག་ནང་ལོགས་ལ་ཨོལ་རེ་ཌི་འདི་ཡོད་ད་ཇ་ལི། མ་མ་མ་འདི་ཙམ་ཙམ་ནུ་མ་རེད། འདི་ཕ་རེ་ཤི་རེད། འདི་ག་རེད། འདི་ཁྱོད་མ་རེད་ང་རེད། ཀྱེ་ཀྱེ་ནི་ག་ཨ་ལེ། ལྟོས་ར་ག་ད་ཅ་ལག་ད་ད་ད། ཚང་མ་དེ་འདུག་ཐབ་ཚང་ཅ་ལག་ཡག་པོ་ཞུ་འདུག་གི། ཚང་མ་མཉམ་དུ་རེད་དོ། དེ་ལ། All in one རེད་དེ་ད་དེ་ལ་ཚང་མ་རེད། འོང་དེ་ད།